འདི་ང་གནས་སའི་དགོན་པ་དེ་ཡིན་ན། དགོན་པ་རྙིང་པ་དེ་འདྲ་ཅིག་རེད། ད་དགོན་པ་དེ་ཡིན་ན། ཁང་དམར་རྫོང་ས་མ་ད་ཤང་ཁོངས་སུ་གནས་པའི་གི་ད་དགོན་པ་དེ་འདྲ་ཅིག་རེད། དགོན་པ་དེའི་མཚན་ལ་ཡིན་ན་ཡེ་མ་དགོན་པ་ཞུ་བ་ཅིག་འདུག་ད་དགོན་པ་དེ་ཡིན་ན་ཕྱག་འདེབས་པ་པོ། ཁ་ཆེ་པཎ་ཆེན་གྱི་ད་ཤཱཀྱ་ཤྲཱི་གི་སྐུ་གོང་མ་ལྷ་རྗེ་ཆོས་སྐྱོང་ཞུ་བ་ཅིག་ཡོད་རེད། ད་དེ་ཁོང་གིས་ཕྱག་བཏབ་གནང་བའི་དགོན་པ་དེ་འདྲ་ཅིག་རེད། དགོན་པ་དེ་ཡིན་ན་ཕྱག་བཏབ་ནས་ལོ་ཆ་སོ་ན་སྟོང་ཕྲག་1་ལྷག་ལྷག་ཅིག་མེད་ཀྱི་ལོ་རྒྱུས་མི་བསྟན་ཡོད་རེད། དེ་ལྟ་བུའི་ལོ་རྒྱུས་དེ་ག་ན་ཡོད་པ་ཟེར་སོང་ན། ད་ཇོ་ནང་ཏཱ་ར་ནཱ་ཐས་གསུངས་པའི་གི་ད་ཉང་ཆོས་འབྱུང་ཟེར་བའི་དེབ་ཅིག་ཡོད་རེད། འོ་དེའི་གནས་སྐབས་སུ་ད་དགོན་པ་དེ་ལོ་རྒྱུས་ཏོག་ཙམ་ཅིག་བཀོད་ཡོད་རེད། ད་དེ་རགས་ཙམ་ཅིག་མར་བརྗོད་པ་ཡིན་ན། དེའི་འོག་ཙམ་ན་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་སྐུ་གོང་མ་ལྷ་རྗེ་ཆོས་སྐྱོང་གིས་བཞེངས་པའི་གི་གཙུག་ལག་ཁང་ཡོད་པའི་རྒྱུ་མཚན་ལོ་རྒྱུས་ནི་གངས་ཅན་ལྗོངས་འདི་ཉམས་རྟོགས་རི་བོའི་འབྱུང་གནས་སུ་བཏབ་པའི་ཕྱག་རྒྱང་རོ་ཡེ་མ་ཞེས་བྱ་བ་ཁ་ཆེ་པཎ་ཆེན་ལྷ་རྗེ་ཆོས་སྐྱོང་ཞེས་བྱ་བ་སྐུ་ལྟེ་བ་ཞེས་བྱ་སྟེ། དེའི་ཚེ་ལའང་མདོ་སྔགས་འདུལ་བའི་ཡོན་ཏན་ཅན་རྒྱ་མཚོའི་གཏེར་ལ་བརྟེན་པ་རིང་དུ་གནས་པའི་གཞིར་དགོངས་ནས་ཕུན་སུམ་ཚོགས་པའི་ལྷ་ཁང་བཞེངས་ཤིང་གསུང་ལ་མང་དུ་བཞེངས་པ་ལ་སོགས་པའི་སྒོ་ནས་ཕན་པ་རྒྱ་ཆེན་པོ་མཛད་དེ། ཆོས་དངོས་ཆོས་སྐྱོང་འོད་སྟོང་ཅན་དུ་གྱུར། རྒྱང་རོ་ལྷ་བཟང་འོད་གསལ་ར་ཏིན་གཙུག་ལག་དམ་པའི་ཆོས་བྱ་བ་བསྟན་ཏེ། གདུལ་བྱའི་བུང་བ་ཚིམ་པར་མཛད་ལ་འདུད་ཞེས་གསུངས་པ་དང་། ལྷ་རྗེ་ཆོས་སྐྱོང་གི་ལྟེ་བ་འདི་མ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཡིན་ཞིང་། དེའི་སངས་རྒྱས་དུ་མ་རབ་ས་ཡིན་ཏེ། ཁྲོ་ལས་ཀྱང་འདི་རིགས་འབྱུང་གནས་བསྟན་པ་རིན་ཆེན་སྤྲུལ་སྐལ་བཟང་སངས་རྒྱས་སྟོང་གི་མདུན་ས་དང་། ས་ཆེན་འདི་ན་དྲིན་ཅན་བདག་མེད་ཤཱཀྱ་ཐམས་ཅད་བླ་མའི་ཞབས་ལ་འདུད་ལ་སོགས་པ་གསུངས་པ་དང་། ད་ལྟ་དེ་ལྟ་བུའི་གི་དགོན་པ་དེ་ཡིན་ན།